གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་འདི་ཟླ་བ་འདིའི་ཕྱི་ཚེས་20ནས་29བར་ལ་ཡང་བཞུགས་སྒར་རྡ་རམ་ས་ལ་ལ་འདུ་བཞིན་ཚོགས་ཀྱི་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ནས་སླེབས་ལ་ཉེ་བའི་ད་རེས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དེ་དང་བསྟུན་ནས། གཞོན་སྐྱེས་དང་གྲོས་ཚོགས་ཞེས་པའི་ལེ་ཚན་ཞིག་དེ་རིང་ནས་རྒྱང་སྲིང་ཞུ་འགོ་བཙུགས་ཀྱི་ཡོད་པ་དང་། དེ་རིང་གི་ང་ཚོའི་ལེ་ཚན་དེའི་ནང་ལོགས་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐོར་ལ་ཡང་ངོ་སྤྲོད་ཀྱི་དམིགས་བསལ་ཆེད་སྒྲིག་ཞུས་པའི་ལེ་ཚན་ཞིག་གཤམ་ལ་ཡང་གསན་གཟིགས་གནང་རོགས་གནང་། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟ་འགན་དབང་ཟེར་ན་ཡང་འདྲ། ཐུགས་འགན་ཟེར་ན་ཡང་འདྲ། གང་ལྟར་དེ་ཨ་ནི་བཅའ་ཁྲིམས་ལེའུ་ལྔ་པའི་ཨ་ནི་དོན་ཚན་36པ་གི་ནང་ལོགས་ལ་ད་ཞིབ་ཚགས་པོ་ཅིག་ད་དེ་བ་ལ་གསལ་བསྡད་ཡོད་རེད། དེ་ཆ་ནས་ད་སྤྱིར་བཏང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་ཐུགས་འགན་ཆེ་ཤོས་འདྲ་བོ་དེ་ད་ཁྲིམས་བཟོ་གི་ལས་དོན་ད་ག་རང་རེད་བ། ད་བཅའ་ཁྲིམས་གཙོས་པའི་ནི་དེ་དང་འབྲེལ་བ་ཡོད་པའི་ད་སྒྲིག་གཞི་ཆ་ཚང་ལ་གཏན་འབེབས་གནང་དགོས་ཡ་ནི་བསྐྱར་བཅོས་གཏང་དགོས་ཡ་ལ་སོགས་པ་ད་དེ་ཁྲིམས་བཟོ་གི་ལས་དོན་དེ་གལ་ཆེ་ཤོས་དེ་ཆེ། ནི་ད་ག་རང་དེ་དང་མཉམ་དུ་ནི་འཛིན་སྐྱོང་ལ་འཛིན་སྐྱོང་བཀའ་ཤག་ལ་ད་ག་རེ་ཟེར་དགོས་རེད། ལམ་སྟོན་དང་ཨ་ནི་དྲི་བ་ཨ་ནི་ཆ་ཚང་གཏོང་ཐུབ་ཡ་གི་ད་ཅིག་ཨ་ནི་ག་རེ་ཟེར་དགོས་སྒྲིག་འཛུགས་ཆགས་ཡོད་རེད། དེ་མ་ཡིན་པའི་ད་ཨ་ནི་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ་ཡིན་ན་འདྲ། ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་རྣམ་པ་ཡིན་ན་ཡང་འདྲ། ཨ་ནི་བཀའ་བློན་སྲིད་སྐྱོང་གི་བཀའ་བློན་ལས་རོགས་རྣམ་པ་ཡིན་ན་ཡང་འདྲ། ཆ་ཚང་ཅིག་ཨ་ནི་ང་ཚོ་གྲོས་ཚོགས་བརྒྱུད་ནས་ཨ་ནི་སྤྱི་མོས་མང་མོས་ཀྱི་ལམ་ནས་འོས་འདེམས་བྱས་ནས་ཐོན་དགོས་པ་སོང་ཙང་། ཨ་ནི་ང་ཚོ་ད་མང་གཙོ་ཀ་བ་གསུམ་གྱི་ནང་ནས་ང་ཚོ་ད་ལྟའི་བཙན་བྱོལ་ག་རེ་ཟེར་དགོས་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་ནང་ལོགས་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་སྒྲོམ་གཞི་དེ་ད་ཅིག་དབང་ཆ་ཆེ་ཤོས་འདྲ་བོ་ཅིག་ད་ཆགས་བསྡད་ཡོད་རེད། དེ་ཆ་ནས་ནི་ང་ཚོ་མང་གཙོ་ཀ་བ་གསུམ་གྱི་སྒྲོམ་གཞི་འདི་ལ་གྲོས་ཚོགས་དབུས་སུ་བཞག་པའི་ཨ་ནི་མང་གཙོ་ཀ་བ་གསུམ་གྱི་སྒྲོམ་གཞི་ཟེར་ནས་དོ་སུ་བྱས་ནས་ཞུ་ཉེན་འདུག་བ། དེ་ཆ་ནས་ད་གང་ལྟར་ད་འགན་དབང་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག། ང་ཚོ་གལ་ཆེ་ཤོས་ད་གཞོན་སྐྱེས་ཚོ་དང་རྒན་ང་རང་འདྲ་བོ་ཞིག་ཡིན་ན་ད་གྲོས་ཚོགས་བར་གྱི་འབྲེལ་བ་དེ་ག་ལབ་ན་ད་གལ་ཆེ་ཤོས་དེ་ད་མ་འོངས་པ་ང་རང་ཚོ་བོད་མི་མང་གཞོན་སྐྱེས་ཚོ་ཨ་ནི་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་གནང་ཡ་གི་སོ་སོ་ལ་སྙིང་སྟོབས་དང་ལྷག་བསམ་ཡོད་ན་ད་ང་ཚོ་སྡིངས་ཆ་དེ་གལ་ཆེ་ཤོས་དེ་བོད་མི་མང་གྲོས་ཚོགས་འདི་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་གྲོས་ཚོགས་དེ་ལ་ཅིག་དོ་སྣང་བྱེད་ཡ། གྲོས་ཚོགས་དེ་ནང་ལ་ད་ད་རིང་འདྲ་བོ་ཞིག་ང་འདྲ་བོ་ཞིག་ན་གསར་པ་རེད། དེ་གསར་པ་ལ་ཡ་སླེབས་ནས་དེ་ནང་ལ་ཞབས་ཕྱི་ཞུ་ཡ་དེ་ཚོ་ཨ་ནི་མ་འོངས་པ་ད་ལྟ་ངས་བྱེད་དགོས་རེད། ཁོ་རིམ་བཞིན་མ་འོངས་པ་གཞོན་སྐྱེས་ཚང་མ་བང་བསྒྲིགས་ནས་ཡོང་དགོས་ཀྱི་ཡོད་ཙང་ཨ་ནི་དེ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་གཅིག་རེད། ད་གཉིས་པ་དེ་ད་ཅིག་གྲོས་ཚོགས་ནང་ལ་ཅིག་བསམ་བློ་མ་འདྲ་བ་ཨ་ནི་ཅིག་གྲོས་བསྡུར་བྱེད་དུས་ཙམ་པ་ཚང་མ་ཅིག་གཅིག་གི་ཐོག་ལ་ནུས་པ་གཅིག་གི་ཐོག་ལ་སྤུངས་མ་ཐུབ་ཡ་ཅིག་བསམ་བློ་མ་འདྲ་ཡ་དང་གྲོས་ལན་མ་འདྲ་ཡ་མང་པོ་ཡོང་གི་ཡོད་རེད། ཡིན་ན་ཡང་ད་ཅིག་གལ་ཆེ་ཤོས་དེ་གཞོན་སྐྱེས་ཚོ་གི་ལྟ་དགོས་ཡ་དེ་ཅིག་གྲོས་ཚོགས་ཀྱི་འཐུས་མི་དེ་མི་མང་གི་འཐུས་མི་ཡིན་ཙང་མི་མང་ནང་ལ་ཁོ་ཅིག་གི་དཀའ་ངལ་མ་འདྲ་བ་བསམ་བློ་མ་འདྲ་བ་ལྟ་བ་ལངས་ཕྱོགས་མ་འདྲ་བ་མང་པོ་ཅིག་ཡོད་དུས་ཙམ་པ་ཨ་ནི་གྲོས་ཚོགས་འཐུས་མི་ནང་ལ་ཁོ་མ་འདྲ་བ་ཡོང་གི་ཡོད་རེད། ཡིན་ནའི་མཐའ་མའི་གདོང་རྒྱབ་ས་དེ་ཅིག་གྲོས་ཚོགས་ནང་ལ་ཨ་ནི་མང་མོས་དང་སྤྱི་མོས་ཀྱི་ཐག་གཅོད་སྒང་ལ་འགྲོ་དགོས་དུས་ཙམ་མང་མོས་དང་སྤྱི་མོས་ཐག་གཅོད་སྒང་ལ་འགྲོ་ཚར་རྗེས་ལ་ནི་མང་མོས་དང་སྤྱི་མོས་ཀྱི་ཐག་གཅོད་ལ་ཨ་ནི་གུས་ཞབས་དང་ཨ་ནི་ཅིག་བརྩི་བཀུར་བྱེད་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་དེ་ལས་གལ་ཆེ་ཡ་དེ་ད་གཞོན་སྐྱེས་ཚོ་གི་དོ་སྣང་བྱེད་དགོས་ཡ་དེ་ད་གྲོས་ཚོགས་ནང་ལ་མ་འོངས་པ་ད་དབུས་བོད་མིའི་སྒྲིག་འཛུགས་ང་རང་ཚོ་ད་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་ལངས་ཕྱོགས་རེད། སྲིད་ཇུས་རེད། ཁྲིམས་སྒྲིག་གཞི་འགྱུར་བ་ག་རེ་གཏང་དགོས་ན་ད་ལམ་ཁ་གཉིས་རེད། ཡང་མིན་ན་མི་མང་གི་འོས་བསྡུ་ཆེན་པོ་གི་ལམ་ཐོག་ནས་འགྲོ་ཡ་རེད། ཡང་མིན་ན་གྲོས་ཚོགས་དེའི་ཐོག་ནས་འགྲོ་ཡ་རེད། དེ་འདྲ་སོང་ཙང་ད་ཅིག་དེ་གྲོས་ཚོགས་དེ་མ་འོངས་པ་ང་རང་ཚོ་ད་ཅིག་དབུས་བོད་མིའི་སྒྲིག་འཛུགས་ག་བ་སྐྱེལ་དང་མ་སྐྱེལ་ག་བ་སླེབས་དང་མ་སླེབས་ལབ་ཡ་དེ་ཁྲིམས་སྒྲིག་གཞི་དེ་དེ་ནས་ཡོང་གི་ཡོད་ཙང་དེ་ལ་དོ་སྣང་བྱེད་དགོས་གལ་ཆེན་པོ་བྱེད། གཞོན་སྐྱེས་ནང་ལོགས་ལ་ད་ཁ་སང་ང་འཚམས་གཟིགས་ལྡི་ལིར་འགྲོ་བ་རེད། ལྡི་ལིར་འགྲོ་དུས་ལྷག་པར་དུ་མཐོ་རིམ་སློབ་གྲྭ་ནང་ལོགས་ལ་ཡོད་པའི་གཞོན་སྐྱེས་ཚོ་གྲོས་ཚོགས་ག་ཚོད་གཟིགས་ཀྱི་ཡོད་ན་བསམ་གྱི་འདུག་དེ་ཡིན་དུས་རྣམ་པ་ཚོས་ཀྱིས་གྲོས་ཚོགས་ལ་དབྱིངས་སླེབས་ཡའི་ཆེད་དུ་ངེད་ཀྱི་འགོ་བཙུགས་སྟངས་འདི་སྤྱི་ཚོགས་དྲ་རྒྱ་འདི་གའི་བརྒྱུད་ནས་ཞུས་པ་ཡིན། ད་སྤྱི་ཚོགས་དྲ་རྒྱ་འདི་གའི་གི་ནང་ལོགས་ལ་རྣམ་པ་ཚོས་ཀྱིས་སྤྱི་ཚོགས་ཀྱི་གླེང་གཞི་རེད། ཤེས་ཡོན་རེད། འཕྲོད་བསྟེན་རེད། ད་ག་རེ་ཡིན་པ་རེད་ཅེ་ནས་ནང་སྲིད་རེད། འདི་གི་གནད་དོན་སྒང་ལོགས་ལ་གླེང་སློང་འདུག་བྱས་ཀྱི་འགོ་བཙུགས་པ་རེད་ཅེ་ན་ཨ་ནི་རྣམ་པ་ཚོས་ཀྱིས་གྲོས་ཚོགས་ཀྱི་ད་བཅུད་དུ་མ་བཟོས་ནས་དབྱིངས་འདི་ག་ལེ་ག་ལེ་འཇུག་གི་རེད་ཅེས་ཞུ། འདི་ཡིན་དུས་རྣམ་པ་ཚོས་ཀྱིས་གྲོས་ཚོགས་ནང་ལོགས་ལ་ཡང་མཉམ་ཞུགས་ལེན་དགོས་ཡ་འདི་ད་མཉམ་ཞུགས་ཞུས་པ་རེད་ཅེ་ན་ཏག་ཏག་འདི་མི་འདུག་གྲོས་ཚོགས་འདི་གཟིགས་བྱས་འདིའི་ནང་ལོགས་ལ་ཡང་སྤྱི་འཐུས་རྣམ་པ་ཚོས་ཀྱིས་བཀའ་མོལ་ག་འདྲ་གནང་གི་འདུག་ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་གི་བཀའ་བློན་རྣམ་པ་ཚོ་རེད། སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་ཁོང་རྣམ་པ་ཚོས་ཀྱིས་བཀའ་ལན་དེ་གའི་ག་འདྲ་སྤྲད་གནང་གི་འདུག་དེ་གས་གཟིགས་པའི་ཐོག་ནས་གཙོ་ཆེ་ཤོས་དེ་ཁོང་རྣམ་པ་ཚོས་ཚིག་ག་འདྲ་བེད་སྤྱོད་གཏང་གི་འདུག་ འདི་གས་གཟིགས་ཐུབ་པ་རེད་ཅིག་ཡིན་ན་ཨ་ནི་ཚིག་དེ་མཉམ་དུ་ད་དོན་ག་འདྲས་དོན་དག་དེ་ཐོག་ལ་ཡ་འགྲིག་མ་འགྲིག་ག་འདྲས་ཡོང་གི་འདུག་དེ་འདྲས་གཟིགས་ཐུབ་པ་རེད་ཅིག་ཡིན་ན་ཨ་ནི་ཐུགས་ཕན་གསོས་ཀྱི་རེད་ཞེས་བྱས་ཞུ་ཡ་ཡིན། སྤྱིར་བཏང་གཞོན་སྐྱེས་དེ་ཚོ་གི་ད་ཨ་ནི་ད་འཛིན་སྐྱོང་དང་གྲོས་ཚོགས་ཀྱི་ཨ་ནི་ག་རེ་ག་རེ་གནང་གི་ཡོད་མེད་དེ་ཚོ་གི་ཐོག་ལ་ངས་ནམ་རྒྱུན་བསམ་ཚུལ་འདྲ་བོ་ཅིག་གི་ཐོག་ནས་ཞུས་པ་ཡིན་ན་ཡང་དོ་སྣང་ཞེ་པོ་ཅིག་ཞིབ་ཚགས་པོ་འདྲ་བོ་དེ་འདྲས་མི་འདུག་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་ད་གཞོན་སྐྱེས་ཁོ་རང་ཚོ་ལ་ཐད་ཀར་གྱི་འབྲེལ་བ་ཡོད་པའི་ད་ཅིག་ཤེས་ཡོན་གྱི་ཕྱོགས་ལ་ཤེས་རིག་ལས་ཁུངས་ཀྱིས་ག་རེ་ག་རེ་བྱེད་དགོས་རེད། སློབ་ཡོན་གྱི་ཕྱོགས་ནས་ག་རེ་གནང་དགོས་རེད། འཕྲོད་བསྟེན་གྱི་ཕྱོགས་ལ་ག་རེ་ཡོད་རེད། ནང་སྲིད་ལས་ཁུངས་ཀྱི་ཅིག་དཔེར་ན་ཅིག་ལས་མེད་དང་དེ་ཚོ་གི་ཐོག་ལ་ག་རེ་ག་རེ་གནང་གི་ཡོད་རེད། དེ་ཚོ་གི་ཐོག་ལ་དོ་སྣང་ཞིབ་ཚགས་པོ་དེ་འདྲས་ད་སྔ་ཡན་ལ་ང་རང་གི་མཐོང་ཚུལ་བྱས་ན་དོ་སྣང་གནང་གི་ཡོད་པའི་ཨ་ནི་བཟོ་ལྟ་ཅིག་མཐོང་གི་མི་འདུག་ད་གང་ལྟར་གྲོས་ཚོགས་ཀྱི་ནང་ལོགས་ལ་སླེབས་ཡ་བྱེད་ཡ་ལ་ཨ་ནི་སྤྱིར་བཏང་ཨ་ནི་ད་གྲོས་ཚོགས་འཐུས་མི་བྱེ་བྲག་པ་རེ་འགའ་ལ་ཐད་ཀར་གྱི་ཡར་ཞུས་ནས་ཨ་ནི་གྲོས་ཚོགས་ཀྱི་ནང་ལ་སྤྱི་འཐུས་སྒེར་གྱི་ཐོག་ནས་སླེབས་སྟངས་ཡོད་རེད། ཨ་ནི་སྤྱི་ཚོགས་ཁྱོན་ཡོངས་ཀྱི་ཅིག་གནད་དོན་འདྲ་བོ་དེ་འདྲ་ཞིག་ཆགས་པ་ཡིན་ན་ཁོ་རང་བཞིན་མེད་ལ་ཡང་གྲོས་ཚོགས་ཀྱི་ཕར་དོ་སྣང་གནང་ཡོང་ཡ། ད་དེ་འདྲ་ལ་སོགས་པ་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ནི་སོ་སོ་གི་ཐོག་ནས་ཨ་ནི་གྲོས་ཚོགས་འཐུས་མི་དེ་ཚོ་ལ་འབོད་སྐུལ་བྱེད་ཡ། ཨ་ནི་བརྒྱུད་ལམ་ཁག་ལ་ཨ་ནི་སྤྱི་ཚོགས་ཀྱི་གནད་དོན་དང་འབྲེལ་བ་ཡོད་པ། ལྷག་པར་དུ་གཞོན་སྐྱེས་ཀྱི་གནད་དོན་དང་འབྲེལ་བ་ཡོད་པ་དེ་ཚོའི་སྒང་ལ་ཚུལ་ལྡན་གྱི་ཐོག་ནས་རྒྱུ་མཚན་ཡང་དག་གི་ཐོག་ནས་བགྲོ་གླེང་བྱས་ནས་ཨ་ནི་སྤྱི་ཚོགས་ཀྱི་ཧ་གོ་བར་བྱེད་པ་དང་གྲོས་ཚོགས་དང་གྲོས་ཚོགས་འཐུས་མི་གི་མཁྱེན་གྱི་བཞུགས་ཡ་གི་ཐོག་ལ་གཞོན་སྐྱེས་དེ་ཚོ་གི་ཤུགས་རྒྱག་དགོས་ཡ་གལ་ཆེན་པོ་རེད། དེ་འདྲ་ཞིག་བྱས་པ་ཡིན་ན་ཁོ་རང་བཞིན་མེད་ལ་གྲོས་ཚོགས་ཀྱི་ད་བགྲོ་གླེང་གི་གཞི་རྩ་ཞིག་ཆགས་འགྲོ་གི་རེད་བསམ་གྱི་འདུག་གྲོས་ཚོགས་ད་ལོ་གཅིག་ལ་ཐེངས་མ་གཉིས་ཚོགས་དགོས་རེད། ཟླ་བ་དྲུག་རེའི་རྗེས་ལ་རེ་རེ་བྱས་ནས། ད་སྤྱི་ཟླ་གསུམ་པའི་གི་གྲོས་ཚོགས་དེ་ད་ང་ཚོ་སྔོན་རྩིས་གྲོས་ཚོགས་ཆགས་དགོས་རེད། སྐབས་དེ་དུས་ཙམ་པ་ཨ་ནི་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཆ་ཚང་གི་ཨ་ནི་འགྲོ་སོང་ག་ཚོད་འགྲོ་གི་ཡོད་མེད་ཆ་ཚང་ཨ་ནི་གྲོས་ཚོགས་ནང་ལ་འཁྱེར་ཡོང་དགོས་ཀྱི་ཡོད་རེད། ཨ་ནི་གྲོས་ཚོགས་ནས་འཁྱེར་ཡོང་དེ་གོ་བསྡུར་མཐར་ཕྱིན་པ་བྱས་ནས་ཨ་ནི་ཅིག་འགྲིག་པ་གང་གི་རེད་འདུག་ཨ་ནི་ཅིག་ཆོག་མཆན་ཐོབ་པ་གང་གི་འདུག་ཨ་ནི་ཆོག་མཆན་དེ་མ་ཐོབ་པ་ག་ཚོད་འདུག་ཨ་ནི་ཅིག་དངུལ་རྩིས་ད་ལྷན་ཁང་ཅིག་གི་དངུལ་རྩིས་ད་ལྟ་ད་ཅིག་དངུལ་འབུམ་200་འདྲ་བོ་ཅིག་དངུལ་རྩིས་བཏང་བ་ཡིན་ན་ཨ་ནི་དེ་ནང་ལ་ཨ་ནི་ཅིག་མར་བཅག་དགོས་ཡ་ག་རེ་འདུག་ཡར་སྤར་དགོས་ཡ་ག་རེ་འདུག་འོ་དེ་ཆ་ཚང་ཅིག་ང་ཚོ་གྲོས་ཚོགས་སྐབས་དང་པོ་སྤྱི་ཟླ་གསུམ་པ་ནང་ལ་དངུལ་རྩིས་གྲོས་ཚོགས་སྐབས་སུ་བྱེད་ཀྱི་ཡོད་རེད། ད་སྤྱི་ཟླ་དགུ་པ་ནང་ལ་ད་ང་ཚོ་ལས་བསྡོམས་ཀྱི་གྲོས་འཆར་རེད། ད་ལས་བསྡོམས་དེ་ད་དངུལ་རྩིས་དེ་གི་སྲིད་ཀྱི་དངུལ་བཏང་ཚར་ནས་ད་ལས་ཀ་ག་རེ་བྱས་ཤག་ལོ་གཅིག་གི་ལས་བསྡོམས་ཆ་ཚང་ཅིག་ཨ་ནི་དང་པོ་སྤྱི་འཐུས་རྒྱུན་ལས་ནང་ལ་འཁྱེར་ཡོང་། རྒྱུན་ལས་ཀྱི་མཐར་ཕྱིན་པ་ང་ཚོ་ཚོགས་ཆུང་གསུམ་ཟེར་ཡོད་རེད། ཚོགས་ཆུང་གསུམ་ནང་བགོ་བཤའ་བརྒྱབ། ང་ཚོ་མཐར་ཕྱིན་པ་ཀློག་དེ་ལ་དྲི་བ་དྲིས་ཕར་དྲི་བ་བཏང་དགོས་ས་ལ་ཕར་ལྷན་ཁང་སོ་སོ་ལ་ཕར་དྲི་བ་བཏང་། དེ་དྲི་བ་ལན་འདེབས་བྱས། ཨ་ནི་དེ་མཐའ་མའི་དེ་ནི་ང་ཚོ་ལས་བསྡོམས་དེ་ཨ་ནི་གྲོས་ཚོགས་སྤྱི་ཟླ་དགུ་པའི་གྲོས་ཚོགས་ནང་འཁྱེར་ཡོང་དགོས་རེད་ཞུ་ཡ་ཡིན། སྤྱི་འཐུས་ཀྱི་གྲུབ་ཆ་དེ་ཨ་ནི་ཆོལ་ཁ་རེ་ལ་སྤྱི་འཐུས་10་བྱས། སྤྱི་འཐུས་10་དེའི་ནང་ལོགས་ལ་ཡིན་གཅིག་མིན་གཅིག་ད་བུ་མོ་གཉིས་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དེ་ནས་ཨ་ནི་ཕྱི་རྒྱལ་རེ་ལ་སྤྱི་འཐུས་གཉིས་བྱས། ཨ་ནི་དེའི་སྒང་ལ་ད་ལྷོ་ཨ་མི་རི་ཀ་ལབ་ན་འདྲ་བྱང་ཨ་མི་རི་ཀ་ཁུལ་ནས་སྤྱི་འཐུས་གཉིས། ཨ་ནི་ཡོ་རོབ་དང་ཨ་ཧྥི་རི་ཀ་ཁུལ་ནས་སྤྱི་འཐུས་གཉིས། ཨ་ནི་རྒྱ་བལ་འབྲུག་གསུམ་ཕུད་པའི་ད་ཨེ་ཤི་ཡ་དང་ཨོ་སི་ཁྲུ་ལི་ཡ་ཟེར་དགོས་རེད་བ། དེ་བ་ནས་སྤྱི་འཐུས་གཉིས་སྤྱི་འཐུས་གཅིག་བྱས་ནས་ད་ཁྱོན་བསྡོམས་སྤྱི་འཐུས་45་འོ་དུ་སི་རེད་ཤག་ད་གྲོས་ཚོགས་ནང་ལོགས་ལ་དབང་ཚད་ཆེ་ཤོས་འདི་ང་ཚོ་གྲོས་ཚོགས་ཚོགས་གཙོ་རེད། ད་འདི་ཡིན་དུས་ཚོགས་གཙོ་དང་ཚོགས་གཞོན་འདྲ་བོ་ཆ་བཞག་པ་རེད་བྱས་ན་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་དོན་ཚན་45་གཞིར་བཟུང་དེ་བལྟས་པ་རེད་བྱས་ན་གྲོས་ཚོགས་ནང་ལོགས་ལ་ཡ་ཚོགས་གཙོ་དང་ཡང་མིན་ན་ཚོགས་གཞོན་སུ་རུང་ཞིག་གིས་གཙོ་སྐྱོང་བྱེད་དགོས་རེད། བྱེད་དགོས་ཡོད་རེད་ཅེས་ད་ལྟ་འཁོད་བསྡད་ཡོད་རེད། འདི་ཡིན་དུས་གཙོ་སྐྱོང་བྱེད་དགོས་ཡ་འདི་ད་འགན་དབང་ཆེ་ཤོས་འདི་རེད། ད་གཙོ་སྐྱོང་ག་འདྲས་བྱེད་དགོས་རེད་ཅེས་དྲི་བ་འདི་སླེབས་ཀྱི་རེད་བ། འདི་ཡིན་དུས་གཙོ་སྐྱོང་ག་འདྲས་བྱེད་དགོས་རེད་ཅེས་ཞུས་པ་རེད་བྱས་ན་ད་ལྟ་ཚོགས་གཙོ་ཡིན་པ་རེད་བྱས་ན་རེད། ཚོགས་གཞོན་ཡིན་པ་རེད་བྱས་ན་རེད། ཁོང་རྣམ་པ་གཉིས་ཀྱི་འགན་ཆེ་ཤོས་གཅིག་གཅིག་འདི་ད་ད་ལྟ་གྲོས་ཚོགས་འཐུས་མི་རྣམས་ཀྱི་སྐུ་དབང་འདི་སྲུང་སྐྱོབ་བྱེད་ཡས་ཅིག་རེད། གྲོས་ཚོགས་འཐུས་མི་ཚོས་ཀྱི་སོ་སོའི་བསམ་ཚུལ་འདི་གས་མར་འདོན་བཅུག་ཡས་འདི་སྲུང་སྐྱོབ་བྱེད་དགོས་ཡས་འདི་ཧ་ཅང་གི་གལ་ཆེན་པོ་རེད། ད་ཡང་ངས་སྲུང་སྐྱོབ་བྱེད་ཅེས་ཞུ་དུས་ཡང་འདི་ཞུ་དགོས་པ་མ་རེད། ད་གལ་སྲིད་གྲོས་ཚོགས་འཐུས་མི་གཅིག་གིས་རྦད་དེ་བརྗོད་གཞི་འདི་མ་འབྲེལ་བའི་ཐོག་ནས་ར། བརྗོད་གཞི་དང་ད་གལ་ཆེ་ཡང་གཞན་པ་དེ་འདྲ་བཤད་ཀྱི་ཡོད་པ་རེད་བྱས་ན་ཡང་དེ་ལ་ཚོགས་གཙོ་སྟངས་འཛིན་གནང་དགོས་ཡ་འདི་ཧ་ཅང་གལ་ཆེན་པོ་རེད། འདི་དང་ཆབས་ཅིག་ཚོགས་གཙོ་དང་ཚོགས་གཞོན་གཉིས་ལ་འགན་གལ་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ཞུས་པ་རེད་བྱས་ན། མཆོག་ཏུ་བྲལ་བའི་གི་ཨ་ནི་ ཕྱག་ལས་གནང་ཆོག་གི་ཡོད་མ་རེད་ཞེས་བྱས་ཞུ་ཡ་ཡིན། དེ་ཡིན་དུས་དཔེར་ན་ཁྱེད་རྣམ་པ་ཚོས་ཀྱི་གྲོས་ཚོགས་ནང་ལོགས་ལ་གཟིགས་དང་རེད་བ། གལ་སྲིད་གསལ་བཤད་བྱེད་དགོས་ཡོད་ན་མ་གཏོགས་གཅིག་པས་ཚོགས་གཙོ་དང་ཚོགས་གཞོན་གཉིས་ཀྱིས་ད་བགྲོ་གླེང་རེད། གྲོས་བསྡུར་ནང་ལོགས་ལ་མཉམ་ཞུགས་བྱེད་ཀྱི་མ་རེད། དེ་མཉམ་ཞུགས་མ་བྱེད་པའི་རྒྱུ་མཚན་དེ་ག་རེ་རེད་ཞེས་ཞུས་པ་རེད་ཅེ་ན། ཕྱོགས་རིས་བྲལ་བའི་གི་ད་རྣམ་པ་ཅིག་སྟོན་ཡའི་ཆེད་དུ་རེད་ཞེས་བྱས་རྣམ་པ་ལྷན་རྒྱས་ཚང་མ་ལ་ཞུ་ཡ། འདི་ཡིན་དུས་སྤྱི་འཐུས་ད་ལྟ་གྲོས་ཚོགས་ཚོགས་གཙོ་དང་ཚོགས་གཞོན་གཉིས་འགན་དབང་འདི་ཕྱོགས་སུ་མ་ལྷུང་བ་བྱེད་དགོས་ཡ་འདི་ཧ་ཅང་གི་གལ་ཆེན་པོ་རེད། འདིའི་མཉམ་དུ་ད་ང་ཚོ་གྲོས་ཚོགས་ཚོགས་འདུའི་སྐབས་ལ་ཡ་གྲོས་གཞི་དེ་གའི་གྲོས་ཚོགས་ནང་ལོགས་ལ་ཡ་སྦྱར་ཀློག་གནང་ཡ་རེད། ད་ག་ནང་བཞིན་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྲོས་ཚོགས་མི་སྣ་ཚོ་འཚམས་གཟིགས་ལ་ལྟ་སྐོར་ས་གནས་ལྟ་སྐོར་ཕེབས་ཚར་བའི་རྗེས་ལ་ལས་བསྡོམས་ཅིག་ཡར་ཕུལ་དགོས་རེད། དྲི་བ་དྲིས་ལན་དེ་གའི་ཡར་ཚོགས་དྲུང་ལས་ཁུངས་བརྒྱུད་ཅིག་ཡར་ཕུལ་དགོས་རེད། དེ་གའི་སྒང་ལ་ཡ་ཚོགས་གཙོ་ཚོགས་གཞོན་གཉིས་ནས་གཟིགས་ཞིབ་གནང་གི་རེད་ཞེས་ཞུ་ཡིན། ད་རེད་བ། དེ་ཕྱི་རྒྱལ་ཁག་ན་ཕྱི་རྒྱལ་ཁག་ཡིན་ན་འདྲ། ད་མང་ཆེ་བ་ཅིག་ཡང་ཁོ་རང་ཚོ་སྐད་ཡིག་དང་དེ་འདྲའི་གི་སྒང་ནས་དཀའ་ངལ་འཕྲད་འགྲོ་གི་རེད་བ། ད་གྲོས་ཚོགས་ཀྱི་ནང་ལ་གནད་དོན་ག་འདྲ་ཟིག་ད་གཞོན་སྐྱེས་དང་འབྲེལ་བ་ཡོད་པའི་གནད་དོན་ག་འདྲ་ཟིག་ཟེར་ཡ་དེ་ཐོག་མ་དེ་ནི་ངས་ད་གིན་གོང་དུ་ཞུས་པ་ནང་བཞིན་གཞོན་སྐྱེས་དེ་ཚོ་ང་ཚོ་སྤྱི་ཚོགས་ཀྱི་གནད་དོན་དང་གཞོན་སྐྱེས་དེ་ཚོ་ལ་ད་ད་སྔ་ག་རེ་ཟེར་དགོས་རེད། དམིགས་བསལ་གྱི་ཐོག་ནས་གཞུང་གི་མཐུན་འགྱུར་ཞུ་དགོས་ཡ། ཨ་ནི་ཞུས་ན་འགྲིག་ཡ། ཨ་ནི་ཞུ་ཡ་ལ་རྗེས་ལུས་ཐེབས་ཟིན་པའི་རིགས་དེ་ཚོ་ཚང་མ་ལ་ཐོག་མ་དེ་དེ་ལ་ངོས་འཛིན་ཅིག་གཞོན་སྐྱེས་དེ་ཚོ་གི་ཐོག་ནས་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་འདྲའི་གི་ངོས་འཛིན་ཅིག་ཡོད་ན་ཨ་ནི་སྤྱི་འཐུས་སྒེར་བ་ལ་ཐད་ཀར་གི་ཨ་ནི་སོ་སོ་གི་སྙན་ཞུ་བྲིས་ནས་བཤད་ཆོག་གི་རེད། ཁ་པར་བཏང་ནས་བཤད་ཆོག་གི་རེད། ཨ་ནི་སྤྱི་ཚོགས་ཀྱི་བརྒྱུད་ལམ་ཆེ་ས་ནས་བགྲོ་གླེང་བྱས་ནས་ཡང་སྤྱི་འཐུས་དེ་ཚོ་གི་ཕར་དོ་སྣང་ཡང་གནང་སྲིད་གི་རེད་བ། ད་དེ་འདྲའི་བྱེད་དུས་ཨ་ནི་གཙོ་ཆེ་ཤོས་གཅིག་ད་རྒྱ་གར་ནང་ལ་མཐོ་རིམ་སློབ་གྲྭ་འགྲིམ་མཁན་དང་ལས་རིགས་འདྲ་མི་འདྲ་འཚོལ་མཁན། ཨ་ནི་ད་ག་ནང་བཞིན་ཨ་ནི་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་གཞོན་སྐྱེས་དང་འབྲེལ་བ་ཡོད་པའི་ཨ་ནི་ད་ག་རེ་ཟེར་དགོས་རེད། དམིགས་བསལ་གྱི་གཞོན་སྐྱེས་ལ་དགོས་མཁོ་ཡོད་པའི་ཨ་ནི་རིགས་ག་འདྲའི་གི་ཐོག་ལ་ཨ་ནི་ད་གྲོས་ཚོགས་ཀྱི་ནང་ནས་གླེང་སློང་བྱེད་དགོས་ཀྱི་འདུག་སྲིད་བྱུས་གསར་བ་བཟོ་དགོས་ཀྱི་འདུག་བཀའ་ཤག་གི་ཐོག་ནས་བསམ་བློ་གསར་བ་གཏང་དགོས་ཡ་ག་རེ་འདུག་དེ་ཚོ་གི་ཐོག་ལ་ཨ་ནི་དང་པོ་དེ་ཨ་ནི་སོ་སོ་གི་ཐོག་ནས་ག་རེ་ཟེར་དགོས་རེད། ལས་ད་ག་རེ་ཟེར་དགོས་རེད། ངེས་པར་དུ་མཐུན་འགྱུར་ཞུ་དགོས་ཡ་གི་རིགས་དེ་ཨ་ནི་རྩལ་དུ་བཏོན་ནས་ད་ཉག་ག་ཉོག་ག་དེ་འདྲ་མེད་པ་བྱས་ནས་དགོས་ངེས་ཅན་གྱི་རིགས་ཅིག་ཡོད་རེད་བ། འོ་དེ་ཚོ་རྩལ་དུ་བཏོན་ནས་ཨ་ནི་ད་དེ་རྩལ་དུ་བཏོན་ཚར་ལུགས་རྗེས་ལ་ཨ་ནི་གནས་ཚུལ་དེ་གྲོས་ཚོགས་འཐུས་མི་རྣམ་པ་ལ་ཨ་ནི་ཞུ་ཐུབ་ཡ། འོ་ད་དེ་འདྲའི་གི་ལམ་ཁ་བསྟན་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་བཀའ་ཤག་གི་འགན་གཙོ་ཆེ་ཤོས་གཅིག་དེ་ད་གྲོས་ཚོགས་ནང་ལོགས་ལ་ཡང་སྤྱི་འཐུས་རྣམ་པ་ཚོས་ཀྱི་ད་ལྟ་ལྷན་ཁང་ཁག་ད་སྒྲིག་འཛུགས་ཁག་ཚགས་ཚུད་ག་འདྲས་ཡོད་མེད་ཐོག་ལ་ཡང་བཅར་འདྲི་གནང་དུས་འཛིན་སྐྱོང་བཀའ་ཤག་ངོས་ནས་འདིའི་གི་ཡ་ལན་གསལ་པོ་ཅིག་བསྐྱོན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། གྲོས་ཚོགས་ནང་ལོགས་ལ་ཡང་འགན་ད་གཙོ་བོ་དེ་སྤྱི་འཐུས་རྣམ་པ་ཚོ་ལ་གལ་སྲིད་ད་ལྟ་བཀའ་ཤག་དབུས་པའི་ད་ལྟ་བཀའ་ཤག་ནང་ལོགས་ལ་ཡོད་པའི་བཀའ་བློན་རྣམ་པ་ཚོ་གིས་ད་ལྷན་ཁང་ཁག་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་གལ་སྲིད་ད་ཐུགས་བློ་མ་ཁེངས་པ་དང་ཡང་དེ་གའི་སྒང་ལ་བསམ་ཚུལ་དེ་འདྲ་ཡོད་པ་རེད་ཅེ་ན། ཨ་ནི་སྤྱི་འཐུས་རྣམ་པ་ཚོས་ཀྱིས་དྲི་བ་བཏང་ཡ་ཡོད་རེད་ཅེས་ཞུ་ཡིན། ད་འདི་སྤྱི་འཐུས་རྣམ་པ་ཚོས་ཀྱི་སྐུ་དབང་ནང་ལོགས་ནས་སྐུ་དབང་ད་རྩ་ཆེ་ཤོས་དེ་བོ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་འདི་སྐུ་དབང་དེ་ལ་ང་ཚོས་སྤྱི་འཐུས་རྣམ་པ་ཚོ་སུ་ཡིན་པ་རེད་ཅེ་ནས་སོ་སོའི་བསམ་ཚུལ་དེ་འདོན་ཆོག་ཡ་དེ་རང་དབང་གི་ཐོག་ནས་འདོན་ཆོག་ཡ་དེ་ཁོང་རྣམ་པ་ཚོ་ལ་སྐུ་དབང་ཡོད་རེད་ཅེས་ཞུ་ཡིན། ད་ལྟ་སྤྱི་འཐུས་རྣམ་པ་ཚོས་ཀྱི་ད་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་བྱེད་སྟངས་གཉིས་ཡོད་རེད་ར། ད་དྲི་བ་ཁ་ཤས་གླེང་སློང་བྱེད་དགོས་ཡ། གྲོས་ཚོགས་ནང་ལོགས་ལ་བགྲོ་གླེང་བྱེད་དགོས་ཡ་དེ་འདྲ་ཡོད་པ་རེད་ཅེ་ན། གྲོས་ཚོགས་ནང་ལ་འཁྱེར་ཡོང་བྱས་བྱེད་ཐུབ་ན་ཡག་ཤོས་རེད། དེ་མིན་ད་ལྷན་ཁང་སྒྲིག་འཛུགས་ཁག་གི་ད་ལྟ་ལས་དོན་བྱེད་ཕྱོགས་ཐོག་ལ་ཐད་ཀར་དྲི་བ་དེ་འདྲ་ཡོད་པ་རེད་ཅེ་ན། སྤྱི་འཐུས་རྣམ་པ་ཚོ་ལ་ཡང་འགན་དབང་ཅིག་ག་རེ་ཡོད་རེད་ཅེས་ཞུས་པ་རེད་ཅེ་ན། བརྒྱུད་ལམ་ཅིག་གི་ཐོག་ནས་རེད་བ། ལྷན་ཁང་ལ་ཕར་ཁ་ཐུག་འབྲེལ་བ་བྱེད་བྱས། ད་རྒྱུན་ལས་ཚོགས་དྲུང་བྱས། ཨ་ནི་རྒྱུན་ལས་བརྒྱུད་བྱས་ཕར་ལྷན་ཁང་ལ་ཁ་ཐུག་འབྲེལ་བ་བྱས་ཡོད་རེད། ཨ་ནི་འདི་གི་ལན་གཏོང་ཡ་ཡོད་རེད་ཅེས་ཞུ་ཡ་ཡིན། འདི་ཞུས་པ་དང་ཆབས་ཅིག་ད་གྲོས་ཚོགས་རྣམ་པ་ཚོ་ལོ་རེ་ད་ལོ་གཅིག་གཅིག་ལ་ཐེངས་གཅིག་ཡིན་གཅིག་མིན་གཅིག་འཚམས་གཟིགས་བྱས་བྱས་ཡང་མིན་ན་ལྟ་སྐོར་བྱས་བྱས་ས་གནས་ཁག་བགོ་བཤའ་རྒྱག་ཡོད་རེད། འདིའི་ནང་ལོགས་ལ་ས་གནས་ཁག་སོ་སོ་ལ་སྤྱི་འཐུས་གཉིས་གཉིས་བྱས་བྱས་བགོ་བཤའ་རྒྱག་བཞག་ཡོད་རེད། འདི་ཡིན་དུས་རྣམ་པ་ཚོས་ཀྱིས་སོ་སོའི་ས་གནས་ཁག་ལ་ཡང་སྤྱི་འཐུས་སུ་ཡིན་མིན་འདི་ཤེས་དགོས་པ་འདི་ཧ་ཅང་གི་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན།